རིང་སྤྱི་ཟླ་3པའི་ཕྱི་ཚེས་13ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གྲོས་ཚོགས་ཚོགས་དུས་6པའི་མཇུག་སྐྱོང་གི་ལས་རིམ་དེ་དངོས་སུ་དབུ་འཛུགས་གནང་འགོ་བཙུགས་ཡོད་ཅིང་། འདི་གའི་གསར་འགོད་པས་སྤྱི་འཐུས་ཁག་ཅིག་ལ་བཅར་འདྲི་བྱས་པ་བརྒྱུད། སྤྱི་འཐུས་ཕལ་མོ་ཆེ་གིས་ད་ལན་གྱི་མཇུག་སྐྱོང་ལས་རིམ་འདི་ལམ་ལྷོང་ཡོང་བའི་རེ་བ་དང་སྨོན་ལམ་ཞུ་གི་འདུག་གཤམ་ལ་ཡང་འདི་གའི་གསར་འགོད་པས་སྤྱི་འཐུས་ཁག་ཅིག་ལ་འཕྲོ་སྐྱོང་གི་ལས་རིམ་དེ་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུས་པ་ཅིག་གཟིགས་རོགས་གནང་། གྲོས་ཚོགས་དེ་ཅིག་ཡག་པོ་ཅིག་འགྲོ་དང་མ་འགྲོ་ལབ་ཡ་དེ་ད་ང་ཚོ་སྤྱི་འཐུས་45ང་གི་ད་ཅིག་བསམ་བློ་བཏང་ཕྱོགས་དང་ཨ་ནི་འཆར་གཞི་གླེང་ཕྱོགས་ཐོག་ལ་ཡ་རག་ལས་ཀྱི་རེད་བ། ང་ཚོའི་རེ་བ་ལ་ཡག་པོ་ཅིག་འགྲོ་གི་རེད་ཟེར་བྱས་དྲན་བསྡད་ཀྱི་ཡོད། དྲན་བྱས་ང་ཚོ་དེ་མཉམ་ཞུགས་བྱེད་ག་སླེབས་རེད་བ། ཚོགས་ཐུབ་ཡ་དང་ཨ་ནི་ཡག་པོ་ཡ་མ་འགྲོ་ཡ། ད་ད་རེས་ང་ཚོ་སྤྱིར་བཏང་ལས་བསྡོམས་སྐབས་6པ་གི་མཇུག་སྐྱོང་དེ་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་ནང་ལ་ལས་བསྡོམས་ལྷན་ཁང་ཁག་གི་ལས་བསྡོམས་དེ་ཚོ་བསྐྱར་ཞིབ་བྱེད་ཡ་དང་དེ་ཚོ་རེད། དེ་རེད། ཨ་ནི་དེའི་རྗེས་ལ་ད་ནང་སྔོན་རྩིས་ཀྱི་དེ་འགྲོ་གི་ཡོད་རེད། བཀྲ་ཤིས་ལོ་ལེགས་ཀྱི་ངང་ནས་འགྲོ་ཡ་ལ་ཨ་ནི་སོ་སོའི་ངོས་ནས་རེ་བ་དེ་ཆ་ཚང་ཅིག་ཚོགས་མ་ཐུབ་དང་འཕྲོ་སྐྱོང་ཅིག་འགྲོ་མ་ཐུབ་དཀའ་ངལ་འགྲོ་གི་ཡོད་མ་རེད་བསམ་གི་འདུག་ལགས། ཚོགས་དུས་6པ་དེ་ད་ཉི་མ་གཅིག་གཉིས་ཚོགས་པ་ཡིན་ན་ཚོགས་དུས་6པ་ཚང་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་གནད་འགག་ཆགས་གི་མ་རེད། ད་རེས་ཉི་མ་གཅིག་ཚོགས་སང་ཉིན་གཅིག་ཚོགས་པ་ཡིན་ན་གལ་སྲིད་ཁོ་གི་བརྒྱ་ཆ་ལངས་འགྲོ་གི་ཡོད་རེད། ད་སྤྱི་ཟླ་3པ་གི་གྲོས་ཚོགས་དེ་ཁོ་གནད་དོན་ཁོ་ཡང་གཞན་པ་ཅིག་རེད། ཁོ་ཚོགས་མ་ཐུབ་ཡ་གི་གནད་དོན་ད་ལྟ་རྩ་བ་ནས་ཡོད་མ་རེད་བསམ་གི་འདུག་ཚོགས་མ་ཐུབ་པ་མ་ཟད་པ་དེ་ཚོགས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་རེས་བཅའ་ཁྲིམས་བསྐྱར་བཅོས་སླེབས་བསྡད་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་སླེབས་དུས་ནམ་རྒྱུན་གྲོས་ཚོགས་ཉི་མ་8་9་10ལྷག་ཚོགས་མ་རེད། ད་རེས་ཉི་མ་ཕལ་ཆེར་15མེད་ཙམ་ཅིག་ཚོགས་དགོས་དུས་ཙམ་པ། ཁོ་གཉིས་ཆ་ཅིག་གནད་དོན་ཐ་དད་འདྲ་བོ་ཅིག་ཡིན་དུས་ཙམ་པ་ངས་གྲོས་ཚོགས་འགྲོ་གི་རེད་བསམ་གི་འདུག་འཛིན་སྐྱོང་ངོས་ནས་བཟང་ཕྱོགས་རང་ནས་ལྟ་གི་ཡོད་མ་གཏོགས་ཅིག་ད་རིང་གྲོས་ཚོགས་ཚོགས་མ་ཐུབ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ལ་ང་ཚོ་དེ་སྒྲིག་འཛུགས་བཟོ་ག་ཡོང་རེད་མ་གཏོགས་ཅིག་གཏོར་ག་ཡོང་མ་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་མི་དེ་མཛད་འགན་བཞེས་གནང་གི་རེད་མ་གཏོགས་ཅིག་གི་ད་ལྟ་བར་དུ་ད་གནས་སྟངས་ཅིག་འོག་ནས་ཕྱིན་པ་རེད། ཡིན་ནའི་མི་རྒྱ་ཆེ་ས་ནས་ང་ཚོ་བོད་སྤྱི་པའི་གི་བསམ་བློ་བཏང་བྱས་བྱས་པ་ཡིན་ན་ནི་མི་ང་ཚོ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡིན་ཚོ་དུས་ཐོག་བྱེད་མ་ཐུབ་པ་ཡིན་ན། ཨ་ནི་ཕར་འགྱངས་པ་ཡིན་ན་དེ་ནི་ཚང་མ་ལོག་ལ་ཡ་ཕན་གནོད་ག་ཚོད་འགྲོ་གི་ཡོད་མེད་དེ་ཚང་མ་ཤེས་ཤེས་པ་རེད་བ། ཡིན་དུས་ད་རིང་གྲོས་ཚོགས་འདིའི་ནང་ལ་ཉི་མ་བཞི་གི་གྲོས་ཚོགས་ཚོགས་དུས་6པའི་གི་ལས་བསྡོམས་ཀྱི་ཚོགས་དུས་དེ་གི་མཇུག་སྐྱོང་དེ་གནང་ཡ་རེད། དེ་བར་ཆད་འཕྲད་དགོས་ཡ་གང་ཡང་མཐོང་མི་འདུག་ཨ་ནི་དེ་ནང་བཞིན་བྱས་ནས་གཟའ་ཟླ་བ་ནས་བྱས་བྱས་ཚོགས་དུས་7པ་ཚོགས་ཀྱི་ཡོད་རེད། སྐབས་དེ་དུས་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆེད་འཛུགས་བཅའ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་གི་སྙན་ཐོ་དེ་ད་འབྱོར་ཟིན་པ་རེད། དེ་ཡིན་དུས་ཙམ་པ་སྙན་ཐོ་གྲོས་ཚོགས་ལ་ཕེབས་ཡོང་གི་རེད། གྲོས་ཚོགས་དེ་ཕེབས་པ་གཞིར་བཟུང་བྱས་ནས་སྙན་ཐོ་གི་གཞི་བཞག་བྱས་ཨ་ནི་ག་རེ་བྱེད་དགོས་རེད། འཛིན་སྐྱོང་བཀའ་ཤག་ངོས་ནས་ད་རིང་བཅའ་ཁྲིམས་བསྐྱར་བཅོས་དང་སྒྲིག་གཞི་བསྐྱར་བཅོས་གཞན་པ་དེ་འདྲ་གང་ཡང་འཁྱེར་གྱི་མེད། ཁ་སང་ད་རིང་དེ་ང་ཚོ་སྤྱི་འཐུས་རྣམ་པ་ཚོའི་བློ་སྒྲིམ། ཨ་ནི་ང་ཚོའི་བཀའ་ཤག་ངོས་ནས་དགོངས་ཚུལ་བསམ་ཚུལ་ཕུལ་དགོས་ཡ་དེ་ག་དེ་ཕུལ་བྱས། ཨ་ནི་མང་གཙོའི་ཀ་བ་གསུམ་དེ་ཡ་ཧྲ་ཏག་ཏག་ཅིག་ཡོང་ཐུབ་ཡ་དང་དེ་བརྒྱུད་ནས་རང་དབང་ཅན་གྱི་སྡེ་ཚན་འགན་འཛིན་གཅིག་ད་རྒས་ཡོལ་ཕེབས་ཟིན་པ་རེད། དེ་ཡིན་དུས་ད་ལྟ་རང་དབང་ཅན་གྱི་སྡེ་ཚན་གཉིས་དེ་གཅིག་ལྕོགས་གནང་བཞིན་པ་དེ་ཨ་ནི་མ་འོངས་པ་ད་ང་ཚོ་ཐ་དད་བཟོ་ཡ་གི་བསམ་བློ་གཅིག་སྔོན་མ་ནས་སྤྱི་འཐུས་རྒྱུན་ལས་མཉམ་དུ་བཀའ་མོལ་ཅིག་བྱུང་མྱོང་བ་རེད། གྲོས་ཚོགས་ལ་ཅིག་ཞུས་མྱོང་། དེ་ནས་གཅིག་གི་ཐོག་ནས་སྤྱི་ཟླ་6པ་7པ་ནང་ལ་ཡ་ཨ་ནི་ཚོགས་མི་འཁྱུར་འགྲོ་གི་ཡོད་རེད། ཚོགས་གཙོ་འཁྱུར་འགྲོ་གི་ཡོད་རེད། དེ་ཡིན་དུས་འོས་བསྡུ་གི་འགན་འཛིན་དང་ཨ་ནི་ལས་བྱེད་འདེམས་ངོ་ལྷན་ཁང་གི་ཚོགས་གཙོ། ཚོགས་མི་ཚང་མ་ལོག་འཁྱུར་འགྲོ་གི་ཡོད་རེད། དེ་ཡིན་དུས་རང་དབང་ཅན་གྱི་སྡེ་ཚན་གསུམ་ཀ་འགོ་འཛིན་མེད་པ་ཆགས་འགྲོ་གི་ཡོད་དུས་ཙམ་པ་དེ་ཚོ་ཚང་མ་ལོག་ང་ཚོ་དུས་ཐོག་ལ་བསྐང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ད་རིང་གྲོས་ཚོགས་དེར་བྱེད་ཐུབ་པ་ཡིན་ནའི། ཁྲིམས་ཞིབ་པ་རྣམ་པ་ཚོ་སླེབས་ཡག་གི་ཆ་རྐྱེན་དང་ཚང་མ་འཛོམས་པ་ཡིན་ན། ཨ་ནི་ད་ལོའི་ཕྱི་ཟླ་9པའི་ནང་ལོགས་ལ་མ་གཏོགས་ཅིག་གིས་ཕེབས་ཐུབ་ཡག་གི་ལམ་ཁ་འདྲ་བོ་དེ་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ལ་དཔག་པའི་གི་ནི་ལོ་རྗེས་མ་འོས་བསྡུ་སླེབས་རན་གི་ཡོད་རེད། འོས་བསྡུ་གྲ་སྒྲིག་བྱས་ཚང་མ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་གའི་ཚང་མ་ལོག་ད་རིང་གྲོས་ཚོགས་དེའི་ནང་ལ་ཡང་བཅའ་ཁྲིམས་བསྐྱར་བཅོས་ཏན་ཏན་གནང་གི་རེད་བསམ་གྱི་འདུག་མ་གཏོགས་ཅིག་གནང་མི་དགོས་ཡག་གི་རྒྱུ་མཚན་གང་ཡང་མི་འདུག་བ།